དེ། ང་ཞུ་ཡ་དེ་གཙོ་བོ་དེ་གང་ཡིན་ཟེར་ན་རྒན་ལགས་ཀྱི་དོ་དགོང་དམིགས་བསལ་གྱི་ང་རང་ཚོ་བོད་མི་རིགས་ཀྱི་རིག་གཞུང་གང་ཞིག་ཡིན་མིན་ལ་དེ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གནང་བའི་བརྒྱུད་རིམ་ནང་ལ་ད་ཅི་ང་རང་ཚོ་ཚང་མ་ལ་འོར་ཡ། འདུས་བྱས་ཀྱི་བསོད་ནམས་ཟེར་གྱི་འདུག་གལ་ཆེན་པོ་སོང་ཙང་། Tibetan འདི་ཨིན་གི་ཏྲ་ནི་ལ་ཨི་དི་ཕབ་ཏི་ནི་ཨིན་འདི་འདི་ད་ནི་བུ་ནི། ཅེ་ད་ང་རང་ཚོ་འདི་ནས་ཉན་འདི་ནས་མ་སླེབས་པ། འདི་ན་བླུགས་བྱས་ཉམས་ལེན་བྱེད་ཀྱི་རེ་བ་ཞུ་གི་ཡོད། ལགས་སོ། ཨི་སི་ཁྲོ་ཉིན་གྱི་ནང་ཨིན་པ་འདི་ཡི་དྲིན་ལ་ཨེ་ལ་ཨིན་སི་སོར་ཀྱ་ར་སི། དེ་ཤེས་བཞིན་གོ་བཞིན་མིན། ཡོན་ཏན་ལྟ་ཞིག་ཏུ་ཁྱི་ཡོན་ཏན་ཡིན། ཨི་སི་ཁྲིན་ཏུ་ནང་ཨིན་བ་ཏི་འདི་ཡི་ལེ་ཡིན་འདི་ཏེ། ཨི་སི་ཁྱོད་རང་ཨིན་ལང་ཡིན། འདི་རྒྱུ་མཚན་གང་ཡིན་ཟེར་ན། ཁྱི་ཟེར་ཡོད་དེ། ང་རང་ཚོ་ལྟོ་ཅིག་སྟེར་ཡིན་ན་དཔེ་མི་སྲིད་ཀྱི་ད་ངར་པོ་ད་དེ་འདྲ་ཅིག་ཟེར་ནས་གོ་གི་རེད། ད་ཁྱི་ཟེར་ཡོད་དེ། ཁྱི་དེ་ཡོན་ཏན་ཡོད་རེད། ཨི་ཟིན་གི་ཏྲ་ནང་ཨིན་བ་ཏི་འདི་ཡི་ཏི་ཏྲང་ནི་ཨི་ལ་ཨི་སི་ཧྥང་། བྱས་ཙང་མིའི་ཡོན་ཏན་ཟེར་ག་རེ་ཟེར་འདི་མ་བླུགས་ཡས་དེ་རེད། ཤེས་ཤིག་གོ་ཤིག་ལྟ་ཞིག་ཐུག་ཤིག་འོ་ད་འདི་ཡོན་ཏན་ཟེར་གི་དེ། བྱས་ཙང་ང་རང་ཚོ་འདི་ནས་འདུ་བ་མ་སླེབས་པ་བྱས། ད་ཙང་ང་རང་ཚོ་ཁྱི་ཟེར་མཁན་དེ་དཔེ་ཆ་བཞག་ལྟོ་ཆས་ཀྱི་དུས་གསུམ་འདི། དུས་གསུམ་སྟེར་ད་འབྲས་བུ་མ་བཀག་བྱས་གཞུག་གུ་དོམ་མི་ཏྲ་བླུགས། ཁྱི་དེ་ཡོན་ཏན་ཡོད་མ་རེད། ལ་ཨིན་དི་བི་ཕོར་ཨིན་གི་སི་སོང་ཁྱི་ནི་ད་དེ། ཁྱི་དེ་དོག་མ་དོག་ཡོད་མ་རེད། ཨོ་ཁོ་ཟེར་ཤི། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འདི་འདྲ་རེད། ད་ངའི་དབྱིན་ཇི་དེ་དངོས་སུ་དབྱིན་ཇི་མ་རེད་དེ། ཡིན་ནའི་ཚོ་ང་ཚོ་བོད་མི་རིགས་དེ་རིག་གཞུང་གང་ཞིག་མི་འགྲོ་ཉམས་མྱོང་སྤེལ་རེས་ཐོག་ནས་ད་ཀླད་པ་དཀྲུག་བྱས། བརྟག་དཔྱད་ཞིབ་འཇུག་ཞིབ་ཅིག་གནང་བའི་བརྒྱུད་རིམ་དེ་ནས་འཕེལ་རྒྱས་རེད་པ། དེ་འདི་ཙམ་པ་ངས་ཕྱི་རྒྱལ་སྐད་དང་དེ་ཚོ་གང་ལོག་ཞིབ་འཇུག་ཞིབ་ཅིག་བྱེད་ཀྱི་ཡོད། ད་དབྱིན་ཇི་བརྗོད་པ་ཡིན་ནའི་ཁོར་མི་རང་བཞིན་གྱི་མིང་གི་དཔྱད་པ་དང་རྣམ་འགྱུར་དང་ཁོ་རའི་དགོད་བྲོའི་ཐོག་ནས་འགྲོ། ལགས་རེད་རེད། ཁོ་རའི་སྐད་ཆ་བཤད་སྟངས་ཆ་བཞག་ན་དབྱིན་ཇི་རྒྱབ་རེ་བྱས་ནས་ཁོ་ལག་པ་དེ་སིག་སིག་དེ་ལ་ཨེ་བ་དེ་ནི་ཨིན་གྱི་དེ་བོ་ཨེ་སེ་སང་ན་ནི་དེ་ཨེ་སེ། ཁོ་མི་དེ་དེ་ཅེ་དཔྱད་པ་དེ་དོན་དོན་མི་ཕར་ཕྱོགས་ཉན་ཉན་ན་དྲག་པོ་རོ་བ་ཞིག་དང་ཚུལ་འདི་སྤྲོ་སྣང་དེ་གྱིས་ཐུབ་རོ། ལགས་རེད་རེད། ད་ག་ཅེ་རེ་བ་དེ་འདོང་ཨེ་རེ་བ་དེ་ས་ག་ཅེ་མི་སྣང་བ་འགྲོ་རོ། ལགས་རེད་རེད། བྱས་ཙང་དེ་འདྲ་རེད། དེ་ཙང་ཁྱེད་རྣམ་པས་དེ་ནས་མར་དར་རྒྱས་ནང་ལོགས་ལ་ཅིག་རི་པིན་སྐད་སྒྱུར་ཟེར་དེ་འདྲ་གསུངས་རོ། ད་རི་པིན་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་རི་པིན་ཁོང་ཚོའི་ནང་ལོགས་ལ་ཆ་བཞག་ན་གུས་ཞབས་དེ་ང་ཚོ་བོད་ཀྱི་མི་རིགས་ནང་བཞིན། བུད་མེད་ཅིག་ལ་ཆ་བཞག་ན་ཨ་ནི་རྦད་དེ་ནང་ལོགས་ཡ་གསོལ་ཇ་ཅིག་བཀྱག་ཡོང་དུས་དེའི་སྒང་ལྟོ་ཕད་ཆུང་ཆུང་ཅིག་འཁྱེར། དེ་འདྲ་ཅང་ཉར་བཞག་སོ་ན་ཁོ་ར་ཤི་ད་ཝང་ཤི་ནས་ནི་ཧུ་ཤི་ནས་འདི་དེ། དེ་འདྲའི་གི་རྣམ་འགྱུར་འདུག་ལགས་རེད། ད་དྲག་པོའི་ཕྱོགས་ནས་འགྲོ་ལ་ཁོ་དམག་རྒྱག་དུས་འགྲོ་བ་ཁོ་པའི་དངངས་སྐྲག་དང་དེ་འཇིགས་པའི་ཁོ་ནས་འགྲོ་རུ། དེ་ནི་དེ་པ་ཁོ་ཡག་དྲག་ཤུགས་དེ་བསྟན་འགྲོ། ལགས་སོ་ལགས། ཡོ་ཤི། སུ་ནུ་གུ་ར་དའོ། གོ་ར་བ་ན་ན་དེ་ནོ་ན་དེ་དེ། ཁི་ཤི་ནོ་ན་དེ། ཧའི། ས་ཆེ་ཆེ། ཁོ་ར་ཤི་གི་དེ་མ་འདྲ་ཞིག་འདུག་ག་ད་རྒྱ་གར་གྱི་ནས་བྱས་ན་མིག་ཡིན་འདུག་སུ་ཡང་དཔྱད་པ་འདུག་སུ་ཡང་བཀྱག་དགོས་ཟེར། ལགས་ལགས། མུ་ཇེ་ན། तुम हेल की जान है, सोचने के लिए गिरा। ཨ་ནི་འགོ་འཛུགས་ཞུ། ད་ང་ཚོའི་མི་ཚེའི་དོན་ཆེན་དེ་འདུག་བྱས་ན་ཧ་ཧུ་འགྲོ་དགོས་དེ་གལ་ཆེན་པོ་ཞིག་ཆགས་ཡོད། འདི་རེད་བྱུང་ན་ལགས་རེད། དོན་སྙིང་ལྡན་པའི་འཚོ་བ་ཟེར་མཁན་དེ། དོན་དང་ལྡན་པ། སྙིང་པོ་དང་ལྡན་པ། དེ་ཡིན་དུས་ཙམ་པ་ཧ་ཧུ་ཟེར་འགྲོ་སོང་ཙང་ང་རས་ད་དར་རྒྱས་ནང་ལ་དེ་ནས་མར་ཞུ་ཡས་དེ་ད་གཅིག་ནས། བོད་མི་རིགས་ཟེར་མཁན་དེ་འཛུམ་མདངས་དེ་ཡིན་པ། གང་ཞིག་ལ་ང་རང་ཚོ་ད་ཅིག་འཚོ་བའི་ནང་ལོགས་རྙོག་འཛིང་མང་པོ་ཅིག་འཕྲད་དགོས། ལགས་རེད། འཚོ་བའི་དཀའ་ངལ་དེ་ཆ་རྐྱེན་ངོས་ནས་ཅིག་རྦད་དེ་དམར་འཛིང་ནང་བཞིན་ཆགས་ཀྱི་ཡོད་རེད། ཨ་ནི་ཁ་ཤས་ཕོ་རྒོད་མེ་རྒྱག་མཁན་དེ་འདྲ་འདུག་རྒན་ལགས། བསམ་བློ་གཏོང་ཡ་མང་དྲགས་བྱས། ད་ལྟ་ཕ་ཡ་དང་ཨ་ནི་འདི་གའི་མེ་རྒྱུག་སོང་། ད་ལྟ་ཐོ་ཡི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 ། དངོས་གནས་དེ་འདྲ་འདུག་ག་ད་རྙོག་དྲ་ཆེན་པོ་ཞིག་བྱས་བྱས། དེ་ཚོའི་ཐོག་ནས་བསམ་བློ་འདྲ་མ་འདྲ་བཏང་པའི་རྐྱེན་གྱིས་ཨ་ནི། སེམས་ལ་སྡུག་བསྔལ་མང་པོ་ཅིག་ཡོང་གི་འདུག་རེད་དེ་རེད། དེ་ཡིན་དུས་ངའི་བརྙན་ཐུང་འདི་མཐོང་རྗེས་དེ་ནས་བལྟས་ཡིན་དུས་ཙམ་པ་ཡང་ཏོག་ཙམ་མར་ཞི་ཅིག་འཇམ་ཡིན་ནའི། ཏོག་ཙམ་ཁྱད་པར་མེད་འགྲོ་བསམ་སོང་།